སྤོ་རྨོ་ལགས། ད་ཁྱེད་རང་གིས་ཆང་ས་ག་དུས་རྒྱབ་ཀྱི་ཡིན། ཧ་ཧ་རྒན་ལགས། ཧ་གོ་མ་སོང་། ཡིན་ནའི་མགྱོགས་པོ་ཆང་ས་རྒྱབ་ཀྱི་ཡིན། ཨ་ནི་རྒན་ལགས། བོད་པའི་ཆང་ས་ལ་ག་རེ་ག་རེ་བྱེད་ཀྱི་རེད། བོད་པའི་ཆང་ས་མ་བརྒྱབ་སྔོན་ལ་སློང་ཆང་གཏོང་གི་རེད། དེ་ནས་མོས་མཐུན་ཡོད་ན་མགྱོགས་པོ་ཆང་སའི་གྲ་སྒྲིག་བྱེད་ཀྱི་རེད། ཨ་ནི་ཨ་རི་ལ་ཆང་ས་ག་འདྲ་རྒྱབ་ཀྱི་རེད། ཧ་ཧ། ཨ་རི་ལ་སྤྱིར་བཏང་མང་ཆེ་བས་ཡེ་ཤུའི་ཆོས་ལུགས་ལྟར་ཆང་ས་རྒྱབ་ཀྱི་རེད། ཕན་ཚུན་མཆོད་དཔོན་གྱི་མདུན་ལ་མི་ཚེ་མཐའ་འཁྱོལ་བྱེད་རྒྱུའི་དམ་བཅའ་བཞག་གི་རེད། ཨ་ལས། རེད་རེད། གཙོ་བོ་ཕན་ཚུན་འཆམ་པོ་དང་གུས་ཞབས་བྱེད་ཡ་དེ་གལ་ཆེན་པོ་རེད་བ། མཚམས་མཚམས་དཀའ་ངལ་ཡོང་གི་རེད། ཡིན་ནའི་ཕན་ཚུན་གྱི་འབྲེལ་བ་ཉམས་རྒུད་མ་ཐེབས་པ་བྱེད་དགོས་རེད། དེ་འདྲ་བྱས་ན་དཀའ་ངལ་ཚང་མ་ཆུང་ཆུང་ཆགས་ཀྱི་རེད། རེད་རེད་རྒན་ལགས། བོད་པའི་བུ་མོ་དེ་ཚོ་ཕྱུ་པ་གྱོན་དུས་མཛེས་སྡུག་ལྡན་པ་ཞིག་འདུག་ཧ་ཧ། རྗེས་མ་ཁྱེད་རང་གིས་བོད་པའི་ལུགས་སྲོལ་ལྟར་ཆང་ས་རྒྱབ་ཀྱི་ཡིན་པས། ཧ་ཧ། ཧ་གོ་མ་སོང་རྒན་ལགས། ངའི་དགའ་རོགས་ཡུ་རོབ་ནས་རེད། ཁོང་གི་ཕ་མ་གཉིས་ཞིང་ལས་བྱེད་ཀྱི་ཡོད་རེད། གལ་ཏེ་ཁོང་གཉིས་ཀྱིས་མོས་མཐུན་ཡོད་ན་ངས་བོད་པའི་ལུགས་སྲོལ་ལྟར་ཆང་ས་རྒྱབ་འདོད་ཡོད། ཨ་ལས། དངོས་གནས་ཡག་པོ་རེད། ངས་ཁྱེད་རང་གཉིས་ལ་བཀྲ་ཤིས་བདེ་ལེགས་ཡོད་དོ།